The Signature Bridge. The fascinating གང་ལྟར་ཡོད། Signature Bridge ལ་ནི་ཕ་བ་ཡི་ཅིག་དོ་ཡ་དེ། འོ་ལོ་བྷི་རིཇ་ཅིག་དོ་ཟམ་པ་ཞིག་དོ་འོ་ལོ། ཆོ་མེད་གྱུར་དེ་འོ་དེ་ལ་འགྲོ་ན་ཁ་ཅིག་ཡོད་ད་འོ་དེ་ལ་ག་རེ་ཡོད་ད། ཕ་ལ་དེ་ཚང་མ་ཅའི་ནིས་ཡག་པོ་ར་ཡོད་ལ་སོ། ཅའི་ནིས་ག་རེ་ར་ཡོད། ཅའི་ནིས་ལ་ན་ད་ཁ་ལོ་ད། ཅའི་ནིས་ཁ་ལག་ལེན་པ། རྒྱ་མི་ཡི་དེ་ཤ། ཨ་ལེ། ཤ་མོག་མོག་ཟ་ན་གི་རང་རྒྱ་མི་ཡི་ཟ་གི་ཡོད་ཡ། ལེ་སྟོབས་ཤིག་ཆོ་མིན་ཆེ། ཅོ་མིན་ལོ་ར། ཅོ་མིན་དུ་ལེ་ཟེར། ཆོ་མིན་དུ་ཆོ་མིན་ཅོ་མིན་དུ། ཆོ་མིན་རེད། ཆོ་མིན་ཅོ་མིན་རེད། ཅོ་མིན་རེད། ཡང་འགོ་ཚིག་མ་རུང་། འདི་ལ་འགོ་ཚིག་མི་ཁྱི། ཆའོ་མིན་ནི་ཆའོ་མིན་ནི་དགོང་མོ་ཚོས་ཤི། དེ་དེ་སྐོར་ལེབ་ཊོབ་དེ་སུ་ལ་ཤའོ། དེ་ངས་ཅི་བྷི་རེག་ཕ་སི་ཊི་རེད་དེ་ལན་ཆི་དང་བྷི་རེག་ཕ་སི་ཊི་འདི་ཡོད་ཤི་དེ་པ་རན་ཐ། བསོད་ནམས་པོ་ཅི་ཀེ་པི་ཆི་ནོ་འདི་ཁ་རེ་ཆ་ཕུ་ཆ་འདི་ཆ་ང་མོ། བསོད་ནམས་ཀྱོ་ཁ་ལག་ལེ་མ་ཟོ། ངས་ཅི་ཁ་ར་ཁ་རེ་ཞིག་ལ་དེ་བེ་ཁ་རེ་བབ་ཡ་བབ་ཕ་རའིཌ་མོ་མོ། བབ་ཕ་རའིཌ་མོ་མོ་ཡ་བ། ཁུ་དོ་ཉ་ཟུ་ཁ་ལག་ལཱསི་ལེ་འོ་ལེ་སི། ངས་འདི་སི་པེ་ཤལ་རེད་འདི། གར་གི་རེད། གར་གི་རེད། A few moments later. དེ་བབ་ཕ་རའིཌ་མོ་མོ། ད་འདི། 3 hours later. Can you move it along? I'm all out of time cards. ཡུལ་སི་ཟིང་རེད་ང་རང་ཡིན་ར། ནོ་གོ་ཏང་རེ་ཙེ་ར། I'm joking. ཨ་ནི་སུ་གི་མི་འདོད། ག་རེ། ངས་ལ་ཆུ་བ་ཡིན་ན། ད་10་ར། 15། ང་ང་། 10་བྱུང་ང་ད་ལམ་སང་ང་ཐོབ་ཀྱི་རེད་འདི་འདྲ་མི་འདུག་ང་ངས་མ་ཟད་10 10 10། 10་ལ་ཐོབ་པོ་ལ་ང་རང་སུ་བ་རི་ཏ་སུ་ནི་མང་ཅིག་ལ། སུ་10་ལ་ནི་ལུས་མ་འདུག་ལ། ཨོ་ཁེ། ལམ་སང་དེ་བྱས། ལམ་སང་དེ་བྱས། Here we go. What? What? One, two, three, four. འདི་ས་བ་རེད། འདི་རུ་ས་བ་རེད། ང་ཚོ། ཨ་ནི་གང་གྱུར། ཡ་ང་ཚ་རུ་ཨ་ཡ་ད་གོ་ནི། ཡ་ད་གོ་ནི། ང་ར། ཨ་ནི་འདི་ཅི་ལྟར་ག་ཚོད་ལེན་པས། ཡང་ན་རྒྱུག་ག་ཡང་ན་ཚར་ག་ཚོད། 10། ཡ་ཡ། 10། One, two, three, four, five. ག་ལེ་ཡོད་ནས། One. གསུམ། བཞི། I am the winner of my life. ད་ཐོབ་ས་རེད། འདི་ཡོད་དོ་ལ། ངས་ཐོབ་ས། དེ་རང་ག་དེ་སི་མ་ཤེས་ཀྱི་ག། Yes. ད་ཐོབ་སོང་། ད་ཐོབ་ཅི་ས། That night. དེ་སིག་ནེ་ཅར་བྷི་རིཇ་ལ་སླེབས་ཡོད། ཨོ་སི་སི། དེ་མི་འདུག་ལེ། Next time ལེན་ད། Next time ཡིན་གཅིག་མིན་གཅིག་སླེབས་ཐོག་བྱས་ད། མ་རེད། ཁྱེད་ཚོ་སྟོན་ད་ནང་ལོགས་ལ་ག་འདྲ་འདུག་ཁ་ལག་ཟས་ག་འདྲ་འདུག་ཁྱེད་རྣམ་པ་ཚོ་ལ་སྟོན་གྱི་ཐབས་ཤེས་བྱས་ཡིན།